འོ་ན། བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་ག་འདྲ་གསུང་གི་རེད་ཟེར་ལབ་ན། བྱང་ཆུབ་སེམས་དཔའི་ས་བདུན་པ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་ནི། རང་གི་ཡུལ་ཤེས་པའི་ཆེ་བ་ལ་གནས་པའི་ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ་ཞེས་ཇི་སྐད་གསུངས་པ་ལྟ་བུའོ། དེའི་ཕྱིར། ད་ཚིག་འགྲེལ་འདིར་ད་ཚིག་འགྲེལ་རེད་པ་རེད། འགྲེལ་པའི་ནང་ན། དེའི་ཕྱིར་དེ་ལྟར་ན་རིང་དུ་སོང་བ་ཁོ་ན་ནས་ས་བདུན་པ་རིང་དུ་སོང་བ་ཐོབ་པའི་སྐབས་ནས་ཨེ་ནི། བྱང་ཆུབ་སེམས་དཔའི་རང་གི་བློ་ཡི་སྟོབས་བསྐྱེད་པས་ཀྱང་ཉན་ཐོས་དང་རང་སངས་རྒྱས་དག་ཟིལ་གྱིས་གནོན་པར་འགྱུར་གྱི། ས་འོག་མ་རྣམས་སུ་ནི་མ་ཡིན་ནོ་ཞེས་བྱ་བར་ཤེས་པར་བྱའོ། ད་མཇུག་སྒྲིལ་གྱི་ཚིག་འདི་གནད་ཆེན་པོ་རེད། ལུང་འདི་ལས་ནི། ས་བཅུ་པའི་མདོས། བྱང་ཆུབ་སེམས་དཔའ་ས་དང་པོ་བ་གཉིས་པ་དེ་ཚོ་གྲས་ཀྱིས་ཉན་རང་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་རེད་མ་གཏོགས་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་མ་རེད། ད་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་ཀྱི་མ་རེད་ཟེར་ནས་གསུང་ཡ་འདི་གིས་ད་ག་རེ་སྟོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། འདི་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་དེ། ལུང་འདི་ལས་ནི། ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཡང་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཡང་ཡོད་དོ་ཞེས་བྱ་བར་གསལ་བར་རིགས་ཏེ་གསལ་བར་ངེས་ཏེ། རེད་པ་ད། ད་ང་ཚོ་ནང་པའི་གྲུབ་མཐའ་སྨྲ་བའི་ནང་ལོགས་ལ་ཡང་ཨེ་ནི། ཆོས་ཀྱི་བདག་མེད་དེ་ཐེག་ཆེན་གྱིས་བྱས། ཨེ་ནི་ཉན་རང་ཚོས་ཉོན་མོངས་སྤོང་ཡག་དེ་ཨེ་ནི་གང་ཟག་གི་བདག་མེད་རྟོགས་པ་དེ་ཙམ་གྱི་ཐོག་ནས་ཉོན་མོངས་སྤོང་ཐུབ་ཀྱི་རེད། ཆོས་ཀྱི་བདག་མེད་ནི་རྟོགས་དགོས་ཀྱི་མ་རེད། ཆོས་ཀྱི་བདག་མེད་ཆོས་ཀྱི་བདག་འཛིན་དེ་ཤེས་སྒྲིབ་ལ་བཞག་ནས་ཆོས་ཀྱི་བདག་མེད་ཀྱི་ལྟ་བ་དེ་ནི་ཤེས་སྒྲིབ་སྤོང་བའི་གཉེན་པོ་རེད་ཟེར་ནས་ཉན་རང་དེ་དགོས་མ་རེད་ཟེར་གསུང་མཁན་ཡོད་རེད། ད་གིན་ཞུས་པ་ནང་བཞིན་རེད། ཨེ་ནི་དཔེར་ན་མངོན་རྟོགས་རྒྱན་གྱི་ནང་ལ་ཡིན་ནའི་ཨེ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་གཅིག་དེ་ནས་ཨེ་ནི་གཟུང་འཛིན་རྫས་གཞན་གྱིས་སྟོང་པའི་བདག་མེད་གཅིག་ད་སེམས་ཙམ་པའི་ལྟ་བ་དེ་རེད་པ། བྱས་ཙང་གཟུང་འཛིན་རྟོག་པ་སྤོང་ཕྱིར་དང་། འཛིན་པ་མེད་སྤོང་ཕྱིར་དང་ནི། རྟེན་གྱི་བསེ་རུ་ལྟ་བུའི་བློ། ཡང་དག་བསྡུས་པར་ཤེས་པར་བྱ་ཟེར་ནས་མངོན་རྟོགས་རྒྱན་ནང་ལ་ཨེ་ནི་ཉན་ཐོས་ཀྱི་རྟོགས་རིགས་གཅིག་རང་སངས་རྒྱས་ཀྱི་རྟོགས་རིགས་གཅིག་བྱང་ཆུབ་སེམས་དཔའི་རྟོགས་རིགས་གཅིག་བྱས་རྟོགས་རིགས་མི་འདྲ་གསུམ་གསུངས་འདུག་ག་ད་དེའི་དེ་མདོ་ཡི་ཁུངས་དེ་ཡོད་རེད་པ། མདོ་ཡི་ཁུངས་ཡོད་རེད་དེ་ཡིན་ནའི་ད་དེའི་དེ་ལ་རིགས་པའི་གནོད་པ་ཡོད་རེད། ད་དེའི་དེ་གི་མ་བཤད་ཡོང་གི་ཡོད་རེད། ཉན་ཐོས་དང་རང་སངས་རྒྱས་ཚོ་རང་སངས་རྒྱས་རྣམས་ལ་ཡང་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཡོད་དོ་ཞེས་བྱ་བ་གསལ་བར་ངེས་ཏེ། དེ་མ་ཡིན་ན། ཉན་རང་དགྲ་བཅོམ་པའི་རྒྱུད་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མ་རེད། བྱང་ཆུབ་སེམས་དཔའ་ས་དང་པོའི་སྐབས་ཐོག་ནས་ཆོས་ཀྱི་བདག་མེད་རྟོགས་ཡོད་རེད། ཨེ་ནི་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔས་ཀྱང་བློ་སྟོབས་ཀྱི་སྒོ་ནས་ཉན་རང་ཟིལ་གྱིས་གནོན་པ་ཅིག་ཡོང་དགོས་རེད། དེ་གསུངས་མི་འདུག་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་དང་བདུན་པའི་ཁ་ཐུག་ནས་ཨེ་ནི་ཉན་རང་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་གསུངས་བཞག་དེ་འདྲ་ཡིན་དུས་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་དགོས་ཀྱི་འདུག་གཅིག་བྱས། དེ་ལྟ་མ་ཡིན་ན་དངོས་པོ་རང་བཞིན་མེད་པར་ཡོངས་སུ་ཤེས་པ་དང་བྲལ་བའི་ཕྱིར། འཇིག་རྟེན་པའི་འདོད་ཆགས་དང་བྲལ་བ་ལྟར་དེ་དག་ཀྱང་སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔས་ཀྱང་རང་གི་བློས་རྣམ་པར་དཔྱད་པས་ཀྱང་ཟིལ་གྱིས་གནོན་པར་འགྱུར་ལ། ད་རིགས་པ་གཉིས་པ་ཅིག་ཕྱི་རོལ་པ་བཞིན་དུ་འདི་དག་གིས་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤང་བར་ཡང་མི་འགྱུར་རོ། ད་ཉན་རང་དགྲ་བཅོམ་པ་དེ་ཡིས་འདི་གིས་ཨེ་ནི་ཁམས་གསུམ་གྱི་དང་གཟུགས་ཁམས་གཟུགས་མེད་ཁམས་ཀྱི་ད་ཅིག་ཉོན་མོངས་དེ་ཚོ་བྲལ་ཨེ་ནི་སྤོང་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཆོས་ཀྱི་བདག་མེད་རྟོགས་པ་ཡོད་མ་རེད། ད་དེ་གསུངས་འདུག་བ། ཆོས་ཀྱི་བདག་མེད་རྟོགས་པ་མེད་ན་རེད་བ། དེ་གསུངས་པ་རེད། ཡ། ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་ཀྱང་སྤང་བར་མི་འགྱུར་རོ། ད་འདི་ད་ཉོན་མོངས་འཇོག་སྟངས་འདི་མི་འདྲ་ཡོད་རེད། ད་ཉོན་མོངས་ཀྱི་གཉེན་པོ་བདག་མེད་པའི་ལྟ་བ་དེའི་འཇོག་སྟངས་ཕྲ་རགས་ཡོད་པའི་ད་ག་ད་སྟོང་ཉིད་ཀྱི་ལྟ་བ་ད་སྟོང་ཉིད་ལྟ་བ་སོགས་རེད། སྟོང་པ་ཉིད་ཀྱི་རྣམ་གཞག་དེའི་འཇོག་སྟངས་ལ་ཡ་ད་ཕྲ་རགས་ཡོང་གི་འདུག་བ། ས་དེ་འདྲ་ཡོད་པ་ཡིན་དུས་ཙང་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། ཅིག་དེ་རིགས་ཅིག་གིས་ད་མཐོང་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་ལ་ཅིག་ག་ཚོད་བསྒོམས་ནས་པའི་ཉམས་མྱོང་ཐོན་པ་ཡིན་ན་ཡང་དེ་ཡིས་ནི་བདེན་འཛིན་གྱི་གཉེན་པོ་བྱེད་ཐུབ་ཀྱི་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་འོ་ན་བདེན་འཛིན་འདི་ཤེས་སྒྲིབ་ལ་བཞག་ཨེ་ནི་བདེན་འཛིན་གྱི་གཉེན་པོ་བྱེད་མ་ཐུབ་ནས་ཉོན་མོངས་ཀྱི་གཉེན་པོ་ལ་འགྲོ་གི་རེད་བ་ཟེར་ལབ་པ་ཡིན་ན། བདེན་འཛིན་འདི་ཉོན་མོངས་རེད། བྱས་ཙང་ཀ་ད་ཉོན་མོངས་ལ་ཡ་དམིགས་རྣམ་ཅན་གྱི་ཉོན་མོངས་ཟེར་ཡ་ཅིག་ད་ཉོན་མོངས་ལ་གཉིས་ཡོད་རེད། དེ་བཞི་བརྒྱ་པའི་དབུ་མ་བཞི་བརྒྱ་པ་ནི་དེ་ག་ས་ ཨཱརྱ་དེ་བས་མཛད་པའི་དབུ་མ་བཞི་བརྒྱ་པའི་འགྲེལ་པ་དཔལ་ལྡན་ཟླ་བ་གྲགས་པས་མཛད་པ་ཞིག་འདུག་ག། འོ་དེའི་ནང་ལ་ཚིག་དེ་གསལ་པོ་ཡོད་རེད། ཨེ་ནི་གཏི་མུག་ཉོན་མོངས་ཐམས་ཅད་ཀྱི་རྩ་བ་རེད། བཞི་བརྒྱ་པའི་རང་གི་བཞི་བརྒྱ་པའི་རྩ་བའི་ཚིག། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་འབད་པ་ཀུན་གྱིས་འདིར། ཨེ་ནི་ག་ས་གཏམ་ཐོག་མ་བསྙད་པར་བྱ། བྱས་ནས་ལུས་ཀྱི་དབང་པོ་མིག་རྣ་བ་སྣ་ལྕེ་ལུས་དེའི་དེ་ལ་ཡ་མ་རེད། མིག་རྣ་རྣ་བ་སྣ་དེའི་དེ་ལ་ཡ་ལུས་ཀྱི་དབང་པོས་ཁྱབ་ཡོད་རེད། རྣ་བའི་དབང་པོ་ལ་མིག་གི་དབང་པོས་ཁྱབ་ཡོད་མ་རེད། ལུས་ཀྱི་དབང་པོ་དེ་དབང་པོ་ཀུན་ལ་ཁྱབ་ཡོད་རེད། ལུས་ལ་ལུས་དབང་ཇི་བཞིན་དུ། ལུས་ཀྱི་དབང་པོ་ཀུན་ལ་ལུས་དབང་གིས་ཁྱབ་པ་བཞིན་དུ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། གཏི་མུག་དེ་ཆགས་སྡང་གི་ཉོན་མོངས་ཚང་མ་ལོག་ལ་ཁྱབ་ཡོད་རེད། དེ་འདྲ་ཡིན་དུས་དེ་བཞིན་འབད་པ་ཀུན་གྱིས་འདིར། གཏམ་དེ་ཐོག་མར་བསྙད་པར་བྱ། ད་གཏི་མུག་གི་གཉེན་པོ་ཨེ་ནི་གཏམ་དེ་ཐོག་མ་ད་ག་ད་གལ་ཆེ་པོ་ལ་བརྩི་དགོས་ཀྱི་རེད། ད་དེ་ཡིན་ནི་གཏི་མུག་གི་གཉེན་པོ་ག་རེ་ཟེར་ལབ་ན། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་འདིར། གཏམ་གྱི་ཐོག་མར་བསྙད་པར་བྱ་ཟེར་ནོ། ད་གཏི་མུག་བཅོམ་ཡག་དེ་ག་རེ་བཅོམ་དགོས་ཟེར་ན། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པ་ཡིན་ན་ཨེ་ནི་གཏི་མུག་བཅོམ་གྱི་རེད། བྱས་ནས་ད་རྟེན་འབྱུང་གི་དེ་ཁོ་ན་ཟེར་སྟོང་ཉིད་ཕྲ་མོ་རེད་འདུག་ག། ཐ་མའི་ཕྲ་མོ་དེ། འོ་དེ་གསུངས་འདུག་ག། བྱས་ནས་འོ་ད་དེའི་འགྲེལ་པ་དེ་ལ་ཡ་ཨེ་ནི་ཉོན་མོངས་ཐམས་ཅད་ཀྱང་ཨེ་ནི་གཏི་མུག་ལས་འབྱུང་ཞིང་གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ་དེ་གསུངས་འདུག། བྱས་ཙང་ད་གཏི་མུག་གི་རྒྱུ་བྱས་ནས་སྐྱེས་པ་ཟེར་ཡ་དེ་དམིགས་རྣམ་ཅན་གྱི་ཉོན་མོངས་དེ་ཡིན་ས་རེད། ད་དཔེར་ན་ཆགས་སྡང་རགས་པ་དེ་དེ་རེད་ཤག། དེ་སོ་སོ་སོའི་ཅིག་འཛིན་སྟངས་རུ་མི་འདྲ་མི་འདྲ་ཅིག་ཡོད་བསྡད་པ་ཅིག། དེ་གཏི་མུག་ག་ས་གཏི་མུག་ལ་ག་ས་གཏི་མུག་ལ་བརྟེན་པ་ཡང་འབྱུང་བར་འགྱུར་ཟེར་དེ་བྱས། ད་གཏི་མུག་དང་མཚུངས་ལྡན་དུ་འགྲོ་བསྡད་མཁན་ཅིག་ཆགས་སྡང་། ད་ཨེ་ནི་གཏི་མུག་དང་ཐ་མི་དད་པར་འཇུག་པར་འགྱུར་ཟེར་ཆོག། ད་གཏི་མུག་དང་ཐ་མི་དད་པར་འཇུག་ཟེར་དེ་གཏི་མུག་དང་མཚུངས་ལྡན་ཡིན་བསྡད་མཁན་ཅིག་གི་ད་ཉོན་མོངས་ཅིག་དེ། གཏི་མུག་བདེན་འཛིན་དང་མཚུངས་ལྡན་དུ་སོང་བའི་ཆགས་སྡང་དེ་ཡིན་དེ་ཆགས་སྡང་ཕྲ་མོ་རེད། ཐ་སྙད་དུ་རང་མཚན་བཞེད་མཁན་གྱི་གྲུབ་མཐའ་སྨྲ་བ་ཚོས་དེ་ཕལ་ཆེར་ཉོན་མོངས་ལ་བརྩི་གི་མ་རེད། ཡུལ་ཡིད་དུ་འོང་བ་ལ་ཡུལ་ཡིད་དུ་འོང་བ་རེད་སྙམ་དུ་འཛིན་པ་ཙམ་རེད་མ་གཏོགས་དེ་འདོད་ཆགས་མ་རེད་ཕལ་ཆེར་བཤད་ཀྱི་རེད། ད་བདག་མེད་ཀྱི་ད་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་པ་ཅིག་གི། སྣང་བ་ལྟར་དུ་གྲུབ་པ་མེད་པ་ཅིག་དེ་འདྲའི་གི་ད་ལྟ་བ་འདིའི་ཐོག་ནས་བཤད་ཡོང་དུས་ད་ཆགས་སྡང་ཕྲ་མོ་དེ་ཚོའི་གྲས་གཏི་མུག་བདེན་འཛིན་དང་མཚུངས་ལྡན་དུ་ཡོད་བསྡད་པ་ཅིག་ཆགས་འགྲོ་གི་འདུག། བྱས་ཙང་གཏི་མུག་དང་ཐ་མི་དད་པར་འཇུག་པ་ཞིག་ཟེར་དེ་ཆགས་སྡང་ཕྲ་མོ་གཏི་མུག་དང་མཚུངས་ལྡན་དུ་འགྲོ་བསྡད་མཁན་ཅིག་བྱས། ད་གཏི་མུག་ལ་བརྟེན་པ་ཡང་འབྱུང་བར་འགྱུར་ཟེར་དེ་ཆགས་སྡང་རགས་པ་དམིགས་རྣམ་ཅན་གྱི་ཉོན་མོངས་གསུངས་འདུག་བ། འོ་ད་དེ་ཨེ་ནི་གཏི་མུག་ལ་ད་མཚུངས་ལྡན་མ་རེད། གཏི་མུག་དང་ཨེ་ནི་གཏི་མུག་ལ་བརྟེན་ནས་འབྱུང་བ་རེད། ད་འདི་ཚོའི་གྲས་ཤ་གལ་ཆེན་པོ་རེད་ཤག། ང་རང་ཚོས་བསམ་བློ་སྡུག་རུ་བཏང་ནས་ཨེ་ནི་ཁ་སང་ཞུ་ཡག་གི་ཚུལ་མིན་ཡིད་ཀྱི་རྣམ་རྟོག་སྐྱེ་སྟངས་འདི་ཚོའི་གྲས་ད་ཚན་རིག་པ་ཅིག་གིས་བཤད་བསྡད་པ་འདི་ཚོའི་གྲས་འདུག་འདྲེས་ནས་བསམ་བློ་བཏང་། ང་རང་ཚོའི་ཉམས་མྱོང་གི་ཐོག་ནས་འདུག་དཔྱད་པ་བྱས་ན་དགའ་རབ་ཚོད་ཐིག་ཡག་རེད། ད་གང་ལྟར་དེ་འདྲ་ཡིན་དུས་གཏི་མུག་དང་ཐ་མི་དད་པར་འཇུག་པ་རྒྱུ་ཟེར་ཡག་གི་ཆགས་སྡང་གི་ཉོན་མོངས་དེ་ཡིན་ཏེ་དམིགས་གཏད་མཐའ་དག་བཤིག་པའི་ཨེ་ནི་སྟོང་པ་ཉིད་ཀྱི་ད་དོན་ངེས་པའི་བློ་འདི་གིས་གནོད་པ་མ་གཏོགས་གཞན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་ཡོད་མ་རེད་མཐོང་། དེ་འདྲ་འདྲ་བའི་ཤེས་པའི་བདག་མེད་མཐོང་བའི་བློ་འདི་གིས་ཕན་གྱི་མ་རེད། གནོད་ཐུབ་ཀྱི་མ་རེད། ཁོ་འཛིན་སྟངས་འགལ་བ་རེད་མི་འདུག་བ། ང་ལ་བྱམས་སོགས་རྨོངས་དང་འགལ་མེད་ཤིན་ཏུ་ཉེས་པ་ཚར་གཅོད་མིན། འཛིན་སྟངས་འགལ་བ་མེད་ཙང་གནོད་ཀྱི་མ་རེད་གསུངས་འདུག་བ། འདི་ནང་བཞིན་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་མེད་པར་མཐོང་བ་ཙམ་གྱིས་གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དང་ལྷན་ཅིག་ཡོང་བའི་ཉོན་མོངས། འཛིན་པ་དེ་ཡིས་དྲངས་པའི་ཉོན་མོངས་དེ་ཚོའི་གྲས་ལ་གནོད་ཐུབ་ཀྱི་མ་རེད་དེ་གསུང་གི་འདུག་བ། འོ་ད་དེ་སྒྲུབ་བྱེད་དེ་གསུང་གི་ཡོད་རེད། ཕྱི་རོལ་པ་བཞིན་དུ་འདི་དག་གིས་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤང་བར་ཡང་མི་འགྱུར་རོ། ཁ་སང་དྲི་བ་རུ་ཞིག་སླེབས་སོང་ང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་ལ་གཉིས་བྱས། འཛིན་པ་ཀུན་བརྟགས་གཅིག། མུ་སྟེགས་པས་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་ཏུ་ལྟ་བ་དེ། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་ཀུན་བརྟགས་ཟེར་ཏེ་བྱ་གི་ཡོད་རེད། དེ་ནི་ཕུང་པོ་མི་རྟག་པ་རེད། ཕུང་པོ་ལས་དོན་གཞན་པའི་བདག་དེ་རྟག་གཅིག་རང་དབང་བ་ཡིན་དུས་ཙང་ནས་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་བར་འཛིན་པའི་གང་ཟག་བདག་འཛིན་ཅིག་ཆགས་ཤག། བདག་འཛིན་རགས་པ་ཅིག་དེ་ཀུན་བརྟགས་མ་གཏོགས་མེད་པ་བྱས། གང་དག་དོན་སྒྲུབ་བསྐལ་མང་སྐྱེས་གྱུར་ཀྱང་། དེས་ཀྱང་མ་སྐྱེས་བཏང་སྟེ་མ་མཐོང་ལ། ངར་འཛིན་དེ་དག་ལ་ཡང་འཇུག་ལྡོག་འདི། དེས་ན་ཕུང་པོ་ལས་གཞན་ག་ས་གདམ་ག་མེད། འོ་ཅག་གསུངས་བཞག་ད་འདི་རེད། གཤམ་ཐོན་ཡོང་གི་རེད། འདི་འདུག་ག་ད་འདི་ནས་ཁ་སང་འདི་ཞིག་དྲན་བསྡད་པས་ནི། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་འོ་དེ་ནས་ཨེ་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ། སེམས་ཙམ་པས་བཤད་བསྡད་ཡག་གི་གསུང་ད་གསུང་བསྡད་ཡག་རེད། སེམས་ཙམ་པས་གསུང་བསྡད་ཡག་གི་ད་ལེགས་ལྡན་གྱི་ཡང་འདི་ག་སོགས་རེད། བག་ཆགས་ལི་འགྲོ་ལི་འགྲོ་བྱེད་ཀྱི། ལེགས་ལྡན་གྱི་རྟོག་གེ་འབར་བའི་ནང་འདི་ཡོད་ད། སེམས་ཙམ་པའི་ལྟ་གྲུབ་མང་ཅིག་འགོག་པའི་མགོ་དེར་ཡ། ཨེ་ནི་ཐོགས་མེད་དང་། ཐོགས་མེད་སྐུ་མཆེད་དང་ཐོགས་མེད་དང་དབྱིག་གཉེན། ཨེ་ནི་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་གསུངས་པའི་ལྟ་བ་དེ་ལས་གཞན་པ་ཞིག་གི་ལྟ་བ་བསྟན་པ་དེ་ཨེ་ནི་ངོ་ཚ་ཁྲེལ་མེད་རེད། དེ་ནི་གསུངས་འདུག་ག་བྱས་ཙང་རྩོད་པའི་ཁྱུ་མཆོག་ཚོ་ཅིག་རྩོད་པའི་ཁ་ཐུག་ལ་ཡང་སྐབས་རེ་པའི་ཏོག་ཙམ་ཚིག་ངན་པ་དེ་འདྲའི་ཡོང་འགྲོ་ཡོང་འགྲོ་ཅིག་འདུག་ག་ཟེར་བ་ད་ག་ད་དེ་འདྲ་རེད། བྱས་ནས་འོ་ད་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་བ་འདི་གིས་ཨེ་ནི། ཕལ་ཆེར་ད་ཕྱི་རོལ་གྱི་དོན་དཔལ་ཡ་ཨེ་ནི་སྣང་བ་ལྟར་དུ་གྲུབ། ད་དེ་ལ་ཕྱི་དོན་སྣང་གི་ཡོད་རེད། སྣང་བ་ལྟར་དུ་གྲུབ་པར་ཞེན་ནས་ཆགས་སྡང་སྐྱེ་ཡག་དེ་འདྲའི་གི་ད་ཆགས་སྡང་གི་སྐྱེ་ཡག་གི་རིགས་དེ་ལ་ཕྱི་དོན་ཨེ་ནི་ཡོད་མ་རེད་ཟེར་ནས། ཤེས་པའི་སྣང་ཆ་ཙམ་རེད་ཟེར་དེ་གི་ཕལ་ཆེར་ཏོག་ཙམ་གནོད་ཐུབ་ཀྱི་རེད། གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཀྱི་ཉོན་མོངས་རིགས་ཁ་ཤས་ཕྲན་བུ་ཕྲན་བུ་གནོད་ཡ་ཡོང་མདོག་ཁ་པོ་རེད་དེ། ཡིན་ནའི་འདིས་པའི་ནང་གི་བདེ་སྡུག་ལ་ཡང་ཆགས་སྡང་གི་བློ་སྐྱེ་ཡ་གནོད་ཐུབ་ཡ་མི་འདུག་ག་ཁ་སང་ཞིག་རོབ་ཙམ་ལབ་པ་ཡིན་པ་ཙང་དེ་འདྲ་ཡིན་དུས་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་སྒོམ་པ་དེ་གིས་ཨ་ནི་བདེན་འཛིན་གྱིས་དྲངས་པའི་ཨ་ནི་ཆགས་སྡང་ལ་ཡང་གནོད་ཐུབ་ཀྱི་མ་རེད། ལོ། ད་བདེན་འཛིན་གྱིས་དྲངས་པའི་ཆགས་སྡང་ལ་ཡང་གནོད་མཁན་འདི་ཇི་ལྟར་སྣང་བ་ལྟར་དུ་གྲུབ་པ་གཏན་ནས་ཡོད་མ་རེད་ཟེར་ན་ཐག་ཆོད་པའི་བློ་དེ་གིས་ད་གཏི་མུག་བདེན་འཛིན་ཡུལ་བདེན་པར་འཛིན་པའི་བདེན་འཛིན་ཁོ་ལ་ཐད་ཀར་གནོད་ཡོང་གི་འདུག་ག་འོ་དེ་འདྲ་རེད། འོ་དེ་གསུངས་པ་རེད་དེ། ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད། འོ་ཅག་བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་བཞག་ཀུན་བརྟགས་དེ་ཕུང་པོ་དང་མཚན་ཉིད་མི་མཐུན་པར་འཛིན་པའི་རང་རྐྱ་བ་འཛིན་ཡག་དེའི་བྱས། ད་ལྷན་སྐྱེས་དེ་ཕུང་པོ་དང་མཚན་ཉིད་མཐུན་པའི་རང་རྐྱ་བ་འཛིན་ལུགས་གཅིག་བྱས། དེ་ནས་གཟུང་འཛིན་ཨེ་ནི་པའི་རྫས་ཐ་དད་ད་རེས་ད་སེམས་ཙམ་པའི་ད་སྐད་ཆ་རེད་འདུག་སེ་རེད་བྱས། ད་འདི་ནས་དེ། གཟུགས་ལ་སོགས་པའི་རང་གི་ངོ་བོ་ལ་དམིགས་པས་ཕྱིན་ཅི་ལོག་ཏུ་གྱུར་པའི་ཕྱིར་གང་ཟག་གི་བདག་མེད་པར་རྟོགས་པ་ཡང་མི་འགྱུར་ཏེ། བདག་ཏུ་གདགས་པའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་ཟེར་བ་ད་དེ། ད་དཀའ་གནད་ཞེ་པོ་ཅིག་རེད་ཤག་ད་དེ། ད་དེ་འདུག་དེ། གཟུགས་སོགས་ལ་ད་གང་ལྟར་ཨེ་ནི། ཅིག་གང་ལྟར་ལུང་འདི་གིས་ཨེ་ནི་གང་ལྟར་ཨེ་ནི། ས་བདུན་པ་མ་ཐོབ་བར་དུ་ཨེ་ནི་ཉན་རང་རྟོགས་པའི་སྒོ་ནས་ཟིལ་གྱིས་གནོན་ཐུབ་ཀྱི་མ་རེད་ཟེར་གསུང་ཡ་དེ་གིས་ད་འདི་གི་གོ་བ་འདུག་ཟེར་ནས་ཡོང་དུས་ཙང་ནས་ཨེ་ནི་གང་ལྟར། གཟུགས་ལ་སོགས་པའི་རང་གི་ངོ་བོ་ལ་དམིགས་པས་ཕྱིན་ཅི་ལོག་ཏུ་གྱུར་པའི་ཕྱིར་གང་ཟག་གི་བདག་མེད་པར་རྟོགས་པ་ཡང་མི་འགྱུར་ཏེ། གང་ཟག་གི་བདག་མེད་ཟེར་ནས་དེ་གྲུབ་མཐའ་སྨྲ་བ་བཞི་ཆར་ལོག་གིས་གསུང་གི་ཡོད་རེད། གསུང་གི་ཡོད་རེད་དེ། ད་དེའི་དེ་གི་གང་ཟག་གི་བདག་མེད་རྫོགས་པར་རྟོགས་ཡོད་མ་རེད། ག་རེ་ཟེར་ན་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་ཡོད་མ་རེད། འོ་ད་དེ་དེ། གཟུགས་ལ་སོགས་པའི་རང་གི་ངོ་བོ་ལ་དམིགས་པས་ཕྱིན་ཅི་ལོག་ཏུ་གྱུར་པའི་ཕྱིར་གང་ཟག་གི་བདག་མེད་པར་རྟོགས་པ་ཡང་མི་འགྱུར་ཏེ། བདག་ཏུ་ལྟ་བའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་རོ། ད་དབུ་མ་རིན་ཆེན་ཕྲེང་བའི་ལུང་དྲངས་ནས། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ། ལས་ལས་ཀྱང་ནི་སྐྱེ་བ་ཡིན། ལས་ལས་ཀྱང་ནི་སྐྱེ་བ་ཡིན། སྐྱེ་བ་ཡིན་ཟེར། ལམ་གསུམ་ཐོག་མཐའ་དབུས་མེད་པ། འཁོར་བའི་དཀྱིལ་འཁོར་འགལ་མེད་ཡིན། དཀྱིལ་འཁོར་ལྟ་བུ་ཕན་ཚུན་རྒྱུ་ཅན་དེ་ནི་འཁོར་བར་འགྱུར། དེ་ནི་རང་གཞན་གཉིས་ཀ་དང་། དུས་མཉམ་ཉིད་དུའང་མ་ཐོབ་ཕྱིར། ད་དེ་མ་འདུག་ག་ད་ད་འདི་ཕུང་པོ་ངོ་བོ་ཉིད་མེད་པ་དེ་གྲུབ་ཡོང་གི་འདུག་ད་ག་ད་ཕུང་པོ་ཟེར་དུས་ཙང་ནས་འབྱུང་བ་ལྔ་ལས་འདུས་བསྡད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་འབྱུང་བ་གཟུགས་ལྟ་བུ་ལ་བརྩིས་པ་ཡིན་ན་ཨེ་ནི། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། འབྱུང་མིན་གཟུགས་དག་ག་ལ་ཞིག་དེ་ཕྱིར་མིང་ཙམ་ཉིད་ཀྱང་མེད་ཟེར་ནས་བཀག་ཡོང་གི་འདུག་དབུ་མ་རིན་ཆེན་ཕྲེང་བའི་ནང་ལ། ད་ག་ནང་བཞིན་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཨེ་ནི། ག་ས་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན་ཟེར་ནས། དབུ་མ་རིན་ཆེན་ཕྲེང་བའི་ནང་ནས་གསུངས་འདུག་ག་ད་དེ་ཚོའི་གྲས་དེ་ད་གང་ལྟར་གདགས་གཞི་ཕུང་པོ་དེ་ རང་བཞིན་མེད་པ་དེ་གྲུབ་ཡོང་གི་ཡོད་རེད། ཕུང་པོ་ཁ་སང་ངས་ཞུས་པ་ཡིན་པ། ང་རའི་ཉམས་མྱོང་ལས་གང་ཟག་མི་འདུག་བསམ་པ་ཅིག་བློ་ལ་ཤར་ནས་ད་ལོ། དེ་ནས་ད་ལོ་མང་པོ་ཅིག་རིང་ལ་ཡ་ཕུང་པོ་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་རབ་ཅིག་ཡོད། དོན་གྱི་ངོས་ནས་ཡོད་པ་རབ་ཅིག་སྣང་བསྡད་མཁན་དེ་ལ་ཅིག་བདག་མི་འདུག་བསམ་པའི་བློ་དེ་གིས་གནོད་ཐུབ་ཀྱི་མི་འདུག་བ། ལོ་མང་པོ་འདུག་བསྡད་པ་རེད། ད་དེ་ནས་གདགས་གཞི་ཕུང་སོགས་ཀྱི་སྟེང་གི་ཕར་བཏགས་དོན་བཙལ་ནས། ཨ་ནི་རང་བཞིན་མེད་པ་ཁོ་ཐག་ཆོད་ནས་ཡོང་དུས་ཙང་ནས་ཨ་ནི་ད་གང་ལྟར་བདེན་སྟོང་སྒྱུ་མ་ལྟ་བུ་ཆགས་ཐུབ་ཡག་ཅིག་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ད་འདི་རེད། བྱས། ད་ག་ལ། འོ་ད་དེ་ལྟ་བུའི་ཨ་ནི། ད་དེ་འདྲ་ཞིག་མི་འདྲ། པའི་ཚིག་འདིའི་ཤུགས་ཆེན་པོ་མི་འདུག་གས། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། དགག་བྱ་ཐོགས་རེག་དེའི་བཏགས་དོན་བཙལ་ནས་རྙེད་ཡག་ཡོད་མ་རེད་བ། ད་དེ་ཀོན་ཊམ་ཕི་སི་ཅིག་ཏག་ཏག་ཤེས་དགོས་རེད་ད་དེ། ཕར་བཏགས་དོན་བཙལ་བཏགས་དོན་བཙལ་དེ་ཁྱོན་ནས་མི་འདུག་དང་། ནམ་རྒྱུན་ང་རང་ཚོ་བློ་ལ་ཡ་དོན་གྱི་ངོས་ནས་ཡོད་པ་ཅིག་ཤར་བྱེད་ཀྱི་ཡོད་རེད་བ། ད་དོན་གྱི་ངོས་ནས་ད་ཡོད་པ་ཡིན་ན་དོན་གྱི་ངོས་ནས་ཁོའི་ངོ་བོ་རུ་ཅིག་རྙེད་དགོས་ཀྱི་རེད། ཕར་བཙལ་ཡོང་དུས་ཙང་ནས་དེ་སེམས་ཙམ་པས་ཨེ་ནི་དེ་ག་ས་དེ་ཕྱོགས་ཆས་རེད་ད་དེ། ད་ནི་ཚིག་དེ་དྲན་གྱི་མི་འདུག་གང་ལྟར་ཕྱོགས་ཆས་ཕར་གཟུགས་ཀྱི་དངོས་པོ་དེ་ཕྱོགས་ཀྱི་ཆ་ཕྱེ་ཡོང་དུས་ཙང་ནས་དེ་མཐར་དེ་གཟུགས་ཕྲ་མོ་དེ་གི་ཞུ་ཡ་དེ་རེད། རྡུལ་ཕྲན་ཨེ་ནི་ཨེ་ཊོམ་ཀོག་ཀོག་དང་པོ་ཀོག་གཉིས་པ་ཟེར་གྱི་འདུག་བ། ད་དེའི་ཕར་བཙལ་ནས་རྙེད་ཡ་མི་འདུག་པ་ཅིག་ས་དེ་ཡིན་དུས་ཙང་ནས་གཟུགས་ཀྱི་དངོས་པོ་དེ་ཨེ་ནི་བཙལ་ན་རྙེད་ཡ་ཁྱོན་ནས་མི་འདུག་པ་ཅིག་དེ་ཡིན་དུས་ཙང་ནས་ནམ་མཁའ་ཟེར་ཡ་དེ་ཐོགས་རེག་གི་དགག་བྱ་ཐོགས་རེག་གི་མེད་པ་ཙམ་ལ་ཡ་ནམ་མཁའ་ཟེར་གྱི་ཡོད་རེད་པ་ད། བྱས་ཙང་ཀ་དགག་བྱ་ཐོགས་རེག་གོ་ཐོགས་རེག་ཅན་གྱི་གཟུགས་དེ་བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མེད་པ་ཡིན་དུས་ཙང་ནས་དེ་བཀག་པའི་ནམ་མཁའ་དེ་ཡང་རྙེད་ཡ་ཡོད་མ་རེད། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། འབྱུང་མེད་གཟུགས་ལྟ་ག་ལ་ཞིག་རྒྱུ་འབྱུང་བ་བཞི། འབྱུང་བ་བཞི་ཟེར་ནས་ང་ཚོ་ཐ་སྙད་འབྱུང་བ་རགས་པའི་སྟེང་ནས་ཐ་སྙད་ཟོར་ཡང་བྱས་ནས་ས་ཆུ་མེ་རླུང་ཟེར་གྱི་ཡོད་རེད། འབྱུང་འགྱུར་སྒང་ནས་ད་འདུག་བཤད་ཀྱི་ཡོད་རེད། ཁོ་ཕར་བཙལ་རེ་ཡིན་ན་འབྱུང་བའི་སྒང་ལ་གཏུག་གི་རེད། འབྱུང་བའི་སྒང་ལ་ཕར་གཏུག་ཡོང་དུས་འདི་འབྱུང་བ་ས་རེད། འདི་འབྱུང་བ་ཆུ་རེད། འདི་འབྱུང་བ་མེ་རེད་ཟེར་རྙེད་ཐུབ་ཡ་ཁྱོན་ནས་མི་འདུག་བ། དབུ་མ་རིན་ཆེན་ཕྲེང་བ་ནང་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ག་ས། བྱས་ཙང་འབྱུང་མེད་གཟུགས་ལྟ་ག་ལ་ཞིག་ཟེར་ད། རྒྱུའམ་ད་གཞི་འབྱུང་བ་ཁོ་ར་བཏགས་དོན་བཙལ་ན་རྙེད་ཡ་མེད་པ་ཡིན་དུས་ཙང་ནས་འབྱུང་བ་དེ་ལས་གྲུབ་པའི་འབྱུང་འགྱུར་དེ་བཏགས་དོན་བཙལ་ན་རྙེད་ཡ་ཁྱོན་ཡོད་མ་རེད། དེ་འདྲ་ཡིན་དུས་མིང་ཅན་གྱི་ཆོས། ནམ་མཁའ་དང་གཟུགས་དང་དེ་ཚོའི་གྲས་མིང་ཙམ་མ་གཏོགས་མེད་པ་ཡིན་དུས་ཙང་ནས་མིང་ཅན་ཁོ་རའི་མིང་ཙམ་ཡིན་པ་ཡིན་དུས་ཙང་ནས་མིང་དེ་མིང་ཙམ་རེད། དེ་བཞིན་མིང་ཙམ་ཉིད་ཀྱང་མེད། འདུག་ག་བྱས་ཙང་ད་འདུག་བསམ་བཏང་ཡོང་ཙང་ནས་མིག་དེ་ཤེས་ཀྱི་འདུག་ཞེ་པོ་ཅིག་རེད་ཤག་དེ། དེ་འདྲ་བསམ་བློ་བཏང་ཡོང་དུས་ཞེ་པོ་ཅིག་འདུག་ངས་དེ་ད་ལྷ་ཡི་རྣལ་འབྱོར་ད་རྟག་པར་བཏོན་བསྡད་ཀྱི་ཡོད་རེད། ལྷ་ཡི་རྣལ་འབྱོར་བཏོན་བཞིན་པའི་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་སྟོང་པ་ཉིད་དུ་གྱུར་ལབ་དུས་ཏོག་ཙམ་ཕར་བཞག་བཞག་ག་དུས་ཡིན་ནའི་དེ་བསམ་བློ་བཏང་གི་ཡོད་དེ། ཨེ་ནི་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་22པའི་ནང་ལ་ཡ་དེ་བཞིན་གཤེགས་པ་བརྟག་པའི་ད་རབ་བྱེད་དེ་ནང་ལོགས་ལ་ཡ་ཨེ་ནི་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་གསུང་ཡག་གི་ཚིག་དེ་ཚུར་རང་སྒང་ལ་ཚུར་བསྒྱུར་བྱས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ཚིག་དེ་བསྒྱུར་བྱས་འདུག་རྟག་པར་ངས་བསམ་བཏང་དགོས་རེད། རང་ད་གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ། འབྱུང་མེད་གཟུགས་ལྟ་ག་ལ་ཞིག་དེ་བཞིན་མིང་ཙམ་ཉིད་ཀྱང་མེད། འདུག་བྱས་ཡོང་དུས་ཙང་ནས་མིག་དེ་ཤེས་ཀྱི་འདུག་ག་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་འདི་དོགས་པ་རུ་ཅིག་སྐྱེ་དགོས་རེད། ད་འདི་བསྟོད་པ་དོན་ལྡན་མའི་ནང་ལ་ཨ་ནི་གུང་ཐང་རིན་པོ་ཆེ་བསྟོད་པ་དོན་ལྡན་མའི་ནང་ལ་ཡ་ཨ་ནི། ལྟ་བའི་རང་བཞིན་བཙལ་བའི་ཕྱིར། མ་རྙེད་པ་ཡིས་ཁེགས་གྱུར་ལ། མ་རྙེད་གདགས་གཞི་འགོག་མིན་པའི་གསུང་ཡ་དེ། ག་འདྲ་ཅིག་ནང་བསམ་དྲན་དགོས་རེད་ང་དེ། ལྟ་བས་བཙལ་ཟེར་ཟེར་ནི་བཏགས་དོན་བཙལ་དགོས་རེད་བ། བཏགས་དོན་བཙལ་ནི་ཁོ། བདག་གཅིག་ཁོ་མ་རྙེད་པའི་ཁ་ཐུག་ལ་བདག་གཅིག་ཁོ་རྙེད་ཡ་ཡོད་མ་རེད་པ། ལྟ་བའི་རང་བཞིན་བཙལ་བའི་ཕྱིར། མ་རྙེད་པ་ཡིས་ཁེགས་གྱུར་ལ། བདག་ཆོས་འདི་བཏགས་དོན་བཙལ་ནས་མ་རྙེད་པ་ཡིན་དུས་ཁེགས་པ་རེད། ལྟ་བའི་མ་རྙེད་པ་ཡིས་ཁེགས་གྱུར་ལ། མ་རྙེད་བདག་གཅིག་འགོག་མིན་པས། ཏོག་ཙམ་མ་བདེ་མཐོང་གི་དེ་ག་འདྲ་ཡིན་ན་བསམ། ད་མི་དགོངས་པ་ཅིག་ཡོད་ཀྱི་རེད་པ། ད་འདི་ཁ་ཐུག་གི་ད་བསྟོད་པ་དོན་ལྡན་མའི་ཚིག་འགྲེལ་འདི་ཁ་ཐུག་འདི་ནི་དོ་སྣང་ཟེར་མཁན་མ་བྱུང་། བྱས་ཙང་ཀ་ལྟ་བའི་རང་བཞིན་བཙལ་བའི་ཕྱིར། མ་རྙེད་པ་ཡིས་ཁེགས་གྱུར་ལ། མ་རྙེད་བདག་གཅིག་འགོག་མིན་པས། རྗེས་ཀྱི་མིང་ཙམ་ལྷག་མར་མཐོང་ཟེར་ཡ་དེ། བདག་གཅིག་ཕ་གིའི་ལྷག་བསྡད་པའི་བཟོ་འདྲ་བྱས། ཨེ་ནི་དེ་ལ་བརྟེན་ནས་མིང་ཙམ་ཟེར་ལབ་པ་ཡིན་ན་བདེ་པོ་ཁྱོན་ཡོད་མ་རེད། ད་དེ་རྗེ་རིན་པོ་ཆེ་གིས་ཨེ་ནི་ལེགས་བཤད་སྙིང་པོའི་ནང་དུ་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར། རང་རྒྱུད་འགོག་པའི་གཏན་ཚིགས་གསུམ་བྱ། གཏན་ཚིགས་གསུམ་དང་ལུང་གཅིག་བྱས་ནས་ཡོད་པ། ད་འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་བ་ད་འདི་རེད། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་དེའི་ཁ་ཐུག་དེ་ཨེ་ནི། ཡོད་ཚུལ་གཉིས་ལས་མ་འདས། ཡང་ན་དོན་གྱི་ངོས་ནས་སྣང་བ་ལྟར་དོན་གྱི་ངོས་ནས་ཕར་ངོས་ནས་ཡོད་དགོས་ཀྱི་རེད། ད་གཟུགས་ཅན་ལ་ཆ་བཞག་ན་ད་གཟུགས་ཅན་ཡིན་ནའི་རེད། ག་ཡིན་ནའི་ང་ཚོ་བློ་ལ་ཡ་ཆོས་ཅིག་ཤར་ཤར་ཙམ་ཉིད་ནས་ཐ་སྙད་དེ་འཇུག་ས་ཅིག་ཕར་ནས་ཡོད་བསྡད་པ་ཅིག་བློ་ལ་ཤར་གྱི་འདུག་ག་ད་བྱས་ཙང་དེ་འདྲ་ཡིན་དུས་ད་འོ་འདི་ག་གང་ཅིག་དྲན་འདྲི་བས་ནི། བྱས་ཙང་ཀ་བ་གདགས་གཞི་བཏགས་ཆོས་ཟེར་ནས་བཏགས་ཆོས་འདི་བཏགས་ཆོས་བཙལ་ནས་ཁེགས། གདགས་གཞི་འདི་ཕ་གིར་ལྷག་ནས་དེའི་སྟེང་ནས་ཨེ་ནི་མིང་དེ་ལ་མིང་འཇུག་ནས་ཨེ་ནི་མིང་རྐྱང་བཏགས་ཡོད་ཅེས་གསུངས་པ་ཡིན་ནི་དེ་ག་འདྲ་བྱས་ན་བསམ་བློ་ལ་ཤར་གྱི་ཡོད་མ་རེད། ད་གཙོ་བོ་གདགས་གཞི་དེ་གཏན་ནས་ཡོད་མ་རེད་ཟེར་ཁོ། བཏགས་དོན་བཙལ་ན་རེད་ད། མ་མཐའ་མ་ཕྱིན་པ་ངོས་ནས་ཡོད་རེད་པ། ད་བཏགས་དོན་བཙལ་ན་ཁྱོན་ནས་ཡོད་མ་རེད་ཟེར། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ཐལ་བ་ཟེར་ཡང་ད་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ཐལ་གྱི་འདུག་ག་ལྟ་བས་ཆོས་ཅན་དེ་བཀག་པ་མ་གཏོགས་གདགས་གཞི་དེ་བཀག་ཡོད་ཁེགས་ཀྱི་ཡོད་མ་རེད། གདགས་གཞི་ཕ་གིར་ལྷག་བསྡད་ཀྱི་འདུག་རེད་པ། བྱས་ཙང་དེ་འདྲ་ཡིན་དུས། མ་རྙེད་པ་ཡིས་ཁེགས་གྱུར་ལ། མ་རྙེད་དེ་འདི་བྱས་ད་གང་ལྟར་ཡང་སྙིང་འོ་ད་ཕ་གིའི་ཆོས་རྣམས། བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མེད་པ་ཡིན་དུས་ཙང་ནས་ཨེ་ནི། ཡོད་ཚུལ་གཉིས་ལས་མ་འདས། ཡང་ན་ཡུལ་གྱི་ངོས་ནས་ཡོད་དགོས་རེད། དོན་གྱི་ངོས་ནས་ཡོད་དགོས་རེད། དེ་མེད་ཚར་དུས་ཙང་ནས་གཏན་ནས་མེད་པ་ནི་མ་རེད། ཕན་གནོད་འགྲིག་གི་འདུག་ག་ཟེར་ཏེ། ངས་དེ་གི་ཇ་བཏུང་བག་ལེབ་ཟེར་དུས་ཙང་ནས་བག་ལེབ་ཞིམ་ཐག་ཆོད་འདུག་ཨེ་ནི་ཇ་དེ་ཞིམ་ཐག་ཆོད་འདུག་འདི་རང་བཞིན་གྱིས་མ་གྲུབ་པ་རེད། ཡོད་མ་རེད་ཟེར་ལབ་ན་ལྐུགས་པ་རེད་པ། ཡོད་རེད་པ། ཡིན་ནའི་བག་ལེབ་ཕར་བཙལ་རེ་ཡིན་ན་ཁྱོན་རྙེད་ཡ་ཡོད་མ་རེད། ཇ་དེ་རྙེད་ཡ་ཡོད་མ་རེད། འཐུང་མཁན་དེ་རྙེད་ཡ་ཡོད་མ་རེད། གང་ཡང་རྙེད་མི་འདུག་པ། རེད་པ། དེ་རྗེ་བཙུན་མི་ལས་གསུངས་པ་ནང་བཞིན་རེད། དོན་དམ་བདེན་པའི་དབང་དུ་ནི་ཨེ་ནི། སངས་རྒྱས་དང་ཅིག་ཆོས་དང་གང་ཡང་ཡོད་མ་རེད། བྱས་ནས་འོ་ད་གསུངས་བསྡད་དེ་རེད། ཀུན་རྫོབ་ཏུ་ནི་ཐ་སྙད་དུ་ཐམས་ཅད་ཡོད་ཟེར་ནས་བྱས་ནས་ད་བདེན་པ་གཉིས་དབྱེ་བ་ཕྱེ་ནས་ཡོད་པ་དང་མེད་པ་ཟེར་ཏེ་བདེན་པ་གཉིས་དབྱེ་བ་ཕྱེ་ནས་གསུང་གི་འདུག་ག་མ་བརྟགས་མ་དཔྱད་པའི་ངང་ནས་ཡོད་བསྡད་པ། བརྟགས་ཤིང་དཔྱད་ན་མེད་བསྡད་པ། ཟེར་དེ་འདྲ་ཡིན་དུས་ཨེ་ནི། འོ་རེད། དོན་དམ་བདེན་པའི་དབང་དུ་ནི་འགེགས་པའི་སངས་རྒྱས་ཉིད་ཀྱང་མེད། ཆོས་སྐུ་ས་དང་ལམ་དག་མེད་ཟེར་ནས་ད་གསུངས་བཞག་འོ་ད་འདི་ད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བདེན་པ་གཉིས་ཀྱི་དབྱེ་བ་ཕྱེ་ནས་ད་གཤམ་ཐོན་ཡོང་གི་རེད་འདུག་སེ་འདུག་ག་ཟེར་དེ་འདྲ་ཡིན་དུས་ད་ངས་ཞུ་ཡ་དེ་འདི་ཡིན། བྱས་ཙང་ད། བློ་ལ་སྣང་བ་ནང་བཞིན་ད་གཏན་ནས་མེད་པ་ཅིག་ཁོ་ཐག་ཆོད་ཡོང་དུས་ཕལ་ཆེར་དམིགས་གཏད་ཞིག་ཡག་ཅིག་ད་ག་དང་འདི་རེད་བ། ད་དོན་གྱི་ངོས་ནས་ཡོད་པ་ལ་གནོད་པ་མཐོང་ཡོང་དུས་ཐ་སྙད་དུ་ནི་ཡོད་རེད། ད་ཡོད་སྟངས་ག་རེ་ཟེར་ལབ་ན་ཐ་སྙད་དུ་གྲགས་པའི་སྒོ་ནས་ཡོད་པ་རེད། མིང་གི་དབང་གིས་ཡོད་ས་ད་འདི་རེད། དབུ་མ་འཇུག་པའི་གཞུང་གི་དེ། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས། རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ད་འདི་རེད། ཡོད་ཚུལ་གཉིས་ལས་མ་འདས། ཡོད་ཚུལ་སྔ་མ་ལ་རིགས་པས་གནོད་པས་ཕྱི་མ་ལ་འོས་མེད་དོ། ཞེས་སྙམ་དུ་བསམ་པར་བྱའོ། ལེགས་བཤད་སྙིང་པོའི་ནང་འདི་གསུངས་པ་རེད། རྩ་ཤེ་ཊིཀ་ཆེན་རབ་བྱེད་དང་པོའི་མཇུག་དེ་སྡོམ་སྐྱོན་པའི་ཁ་ཐུག་དེ་འདི་ད་ག་རང་གསུངས་བྱས། ཨ་ནི་ཡོད་ཚུལ་གཉིས་ལས་མ་འདས། ཡོད་ཚུལ་སྔ་མ་ལ་རིགས་པས་གནོད་པས་ཡོད་ཚུལ་ཕྱི་མ་ལ་འོས་མེད་དོ་སྙམ་དུ་བློ་དེ་ཡི་ཕྱོགས་སུ་དྲང་བར་བྱའོ་ཟེར། རེད་པ། ད་ཡོད་པའི་རྒྱུ་མཚན་འདོད་དགོས་ཡ་ཁྱོན་ནས་མེད་པ། ཡོད་མ་རེད་པ། དོན་གྱི་ངོས་ནས་ཡོད་པ་ཁྱོན་ནས་ཡོད་མ་རེད་པ། ཟེར་ད་བློ་དེའི་ཕྱོགས་སུ་དྲང་ཡ་མ་གཏོགས། ཟེར་ད་དེ་རྟེན་འབྱུང་ཟེར་ཡ་དེ་ལ་རྒྱུ་འབྲས་ཀྱི་རྟེན་འབྱུང་གཅིག་བྱས། དེ་དགོངས་པ་རབ་གསལ་ནང་ལ་ཡོད་རེད། ཡག་པོ་ཞིག་ལྟོས་དང་། རྒྱུ་འབྲས་ཀྱི་རྟེན་འབྱུང་གཅིག་བྱས། དེ་ནས་ཆ་ཤས་ལ་ལྟོས་པའི་རྟེན་འབྱུང་གཅིག་བྱས། དེ་ཕལ་ཆེར་རང་རྒྱུད་པ་དང་ཐུན་མོང་བ་རེད། གཅིག་དུ་བྲལ་གྱི་གཏན་ཚིགས་དེའི་སྒང་ལ་འགྲོ་གི་འདུག་བ། དེ་ནས་ཐལ་འགྱུར་བ་ཐུན་མོང་མ་ཡིན་པ་དེ་ད་རྟོག་པ་ལ་བརྟེན་ནས་ཡོད་ཙམ་ཟེར་ཡ་དེ། བརྟེན་ནས་བཏགས་པ། རྟོག་པ་ལ་བརྟེན་ནས། དེ་ལ་བདག་ཅེས་བྱ་བ་ནི། གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་ཟེར་ནས། གང་ལྟར་གཞན་ལ་རག་མ་ལས་པ་ངོ་བོ་ཉིད་ཀྱིས་ཡོད་པ། ད་ངོ་བོ་ཉིད་ཀྱིས་ཡོད་ན་བཏགས་དོན་བཙལ་ནས་རྙེད་དགོས་རེད། དེ་མེད་དུས་ཙ་ནས་ད་རྐྱེན་གཞན་གྱི་དབང་གིས་ཡོད་པ་ཞིག་འགྲོ་གི་རེད་བ། ད་ཐ་སྙད་ཀྱི་དབང་གིས་ཡོད་པ་རེད་བ། ད་བྱས་ཙང་ཡོད་པ་ཐ་སྙད་ཀྱིས་བཞག་མེད་པ་དེ་དོན་དམ་པའི་དབང་དུ་བྱས་ནས་ཡོད་མ་རེད་ཟེར་ནས་ད་འདུག་ཟེར་གསུངས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་རྟེན་འབྱུང་ཕྲ་མོ་དེ་ངེས་ཡ་དེ་ཡང་ན་དགོངས་པ་རབ་གསལ་ནང་དེ་གསུངས་ཡོད་རེད། ཨ་ནི་ཐ་སྙད་ཕྲ་མོ་འཇོག་མཚམས་འདི་དབུ་མའི་ལྟ་བའི་མཐར་ཐུག་པའི་བཀག་ས་ཡང་འདི་ཉིད་དོ་ཟེར་གསུངས་འདུག་བ། འདི་ཏན་ཏན་རེད་ཤག་ད་དེ་ཡུན་རིང་པོ་གོམས་འདྲིས་བྱས་ནས་ཨེ་ནི་འདུག་ད་བསམ་བློ་བཏང་བསམ་བློ་བཏང་ན་ཨེ་ནི་རིམ་པས་རིམ་པས་ཀྱིས་ད་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་འགྲོ་ས་མེད་པ་དེའི་ཕན་ནུས་དངོས་སུ་འགྲོ་བསྡད་མཁན་དེ་ལ་ལམ་རིམ་ཆེན་མོའི་ཚིག་དེ་ཡག་པོ་བཞག་ཡོད་རེད། གཞུང་གཞན་དག་ལ་ཕལ་ཆེར་ངས་དེ་མཐོང་མ་སོང་། གསལ་པོ་དེ་རེད། རྗེ་རིན་པོ་ཆེ་གིས་ཐ་སྙད་དུ་ཡོད་ཚད་དེ་ཨེ་ནི་ཐ་སྙད་དུ་གྲགས་པ་ཡིན་པ། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ཙམ་དུ་མ་ཟད་པའི་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱིས་ཀྱང་མི་གནོད་པ། དེ་འདྲའི་གཅིག་གི་སྟེང་ནས་ད་ཡོད་པ་དེ་བཞག་པ་རེད་བ། ཡོད་ཙམ་གཅིག་ཏུ་བཞག་པ་རེད་བ། བྱས་ཙང་གདགས་གཞི་ཕ་གི་ཡོད་རེད་ཟེར་ལབ་དགོས་བྱུང་མ་བསྡད་ཤག་རེད། ད་ཨ་ད་དེ་དབུ་མ་རྩ་བ་ཤེས་རབ་ཀྱི་ཨེ་ནི་དེ་ག་ས་ཆེ་བོ་དེ་གཅིག་ཡིན་པས་ན་འདྲ། དེ་ག་ས་དེ་ཡང་ཚིག་དྲན་མ་སོང་། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལས་ཀྱང་ནི་སྐྱེ་བ་ཡིན་ཟེར་དེ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། ཕུང་པོ་བདེན་འཛིན་བཤིག་ཐུབ་པ་ཞིག་མ་བྱུང་ན། དེ་ལ་བརྟེན་ནས་བཏགས་པའི་བདག་ཨེ་ནི་དམིགས་གཏད་བཤིག་ཐུབ་ཡ་ཡོད་མ་རེད། དེ་གཅིག་བྱས། དེ་ལ་ད་ཁོང་ད་དེ་རྒྱལ་མཆོག་བདུན་པ་ཆེན་པོས་ཨ་འདྲ་གསུངས་བཞག་དེ་ཞེ་དྲག་ཡག་པོ་རེད་ཤག་ག་རེ་ཟ་དེ། གཉིད་ཀྱིས་མྱོས་པའི་ཤེས་ངོར་རྨི་ལམ་ཡུལ། སྒྱུ་མས་བསླད་པའི་རྟ་དང་གླང་པོ་སོགས། སྣང་བ་ཙམ་ལས་གཞི་དེ་དོན་གྱི་ཆོས། གང་ཡང་མེད་པར་བློ་ཡིས་བཏགས་པ་ཙམ། དེ་བཞིན་བདག་གཞན་འཁོར་བ་མྱང་འདས་སོགས། ཆོས་ཀུན་མིང་དང་ཐ་སྙད་ཀྱིས་བཏགས་པ་ཙམ་ལས། གདགས་གཞི་རྣམས་ཀྱི་སྟེང་རང་གི་ཡོད་པ་འགའ་ཡང་མ་མཆིས་སོ། དེ་ལྟ་ན་ཡང་མ་རིག་གཉིད་སྟུག་གིས་སྦགས་པའི་སོ་སོ་སྐྱེ་བོའི་ཚོགས་དྲུག་ངོར། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག། འཆར་ཚུལ་རང་རེའི་བློ་ངན་འདི་ལ་ལྟོས། འདི་འདུག་བ། ངས་མར་བལྟས་བསྡད་དུས་ཁྱེད་རང་ཚོ་དེ་ཐའེ་ཝན་ནས་ཡོང་བའི་ཨ་ནི་ཁྱེད་རང་ཚོ་རབ་བྱུང་ཨ་ནི་ཕོ་མོ་ད་ག་ནང་བཞིན་གྱི་ཆོས་གྲོགས་འདི་ངོ་མ་རེད་བ། ད་ཡོད་རེད་བ། ད་འདི་ཡི་དེ་དོན་རང་རང་གི་ངོས་ནས་ཡོད་པ་ཅིག་ང་ལ་སྣང་གི་འདུག་བ། ད་དེ་དགག་བྱའི་སྣང་ཚུལ་ཆགས་བསྡད་པ་རེད། ད་ཐ་སྙད་དུ་རང་མཚན་གཞན་ངེས་ཀྱི་དབུ་མ་པས་དེ་དགག་བྱའི་སྣང་ཚུལ་མ་རེད། དོན་གྱི་ངོས་ནས་ཡོད་པ་ཞིག་སྣང་བ་ལྟར་དུ་ཡོད་རེད། ཡིན་ནའི། བློ་གནོད་མེད་ལ་སྣང་བ་གིས་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཞིག་བྱུང་ན་དེ་དགག་བྱ་དེ་གྲུབ་བསྡད་པ་དེ་འགོག་ཡ་ཅིག་གི་དབུ་མའི་རིགས་པས་དེ་འགོག་གི་ཡོད་རེད་མ་གཏོགས། ང་རང་ཚོ་ལ་ཡ། དེ་ཚོགས་དྲུག་གི་ཡུལ་ལ་ཡ། གང་སྣང་གཞི་དེ་དོན་གྱིས་གྲུབ་པ་ཞིག་འཆར་ཚུལ་བློ་ལ་སྣང་བསྡད་དེ་ཙམ་དགག་བྱ་ལ་བཞག་གི་མི་འདུག་བ། བྱས་ཙང་དགག་བྱ་བདེན་པ་དབང་ཤེས་ལ་སྣང་དང་མི་སྣང་ཟེར་དེ་ཚོ་འདྲའི་ཁྱད་པར་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད་འོ་ད་འདི་དཔེ་གལ་ཆེན་པོ་རེད་ཤག་དེ་ལྟ་ན་ཡང་མ་རིག་གཉིད་སྟུག་གིས་སྦགས་པའི་སོ་སོ་སྐྱེ་བོའི་ཚོགས་དྲུག་ངོར། གང་སྣང་གཞི་དེ་དོན་གྱིས་གྲུབ་པ་ཞིག། འཆར་ཚུལ་རང་རེའི་བློ་ངན་འདི་ལ་ལྟོས། དེ་ལྟར་འཁྲུལ་པའི་བློ་ལ་སྣང་བ་ཡི། ང་སོགས་གདོད་ནས་གྲུབ་པའི་སྡོད་ལུགས་འདི། དགག་བྱ་ཕྲ་མོ་ཡིན་པས་བློ་ཡི་ངོར། ལྷག་མ་མེད་པར་ཁེགས་པ་ཤིན་ཏུ་གཅེས། འདི་གསུངས་པ་རེད། ས་འདི་ལིང་ལིང་ཅིག་ཕ་གིར་སྣང་བསྡད་ཡ་འདི་ཕར་བཞག་ནས་དེ་ལས་ལོགས་སུ་དགག་བྱ་ཅིག་བཞག་ག་ཕྱིན་པ་ཡིན་ན་ཨ་ནི་རང་རྒྱུད་པའི་ལྟ་བ་ལ་འགྲོ་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ཨ་ནི་ལྕང་སྐྱ་རོལ་པའི་རྡོ་རྗེའི་ལྟ་མགུར་ཨ་མ་ངོས་འཛིན་ནང་ལ་ཡ་ཨ་ནི། སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བར་གནང་སྟེ། སྒྲིབ་བྲལ་ཨ་མ་ཡི་བཞིན་རས་དེ་ན་ལང་ལ་ལིང་ལིང་འདི་ཡོད་སྐད་མི་འདུག་ཟེར་ནས་གསུང་གི་འདུག་ག་གནད་འགག་མ་ཕུད་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་གྲོད་ལྟོགས་འདུག་གོ་ཟེར་ནས་གསུངས་བཞག་ད་ཏག་ཏག་དེ་འགྲོ་བསྡད་ཀྱི་འདུག་ཨོ་དེ་འདྲ་རེད་ཤག་ཨོ་ད་འདི་ད་འགྲེལ་པའི་ཚིག་འདི་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ཨོ་དེ།